ཨོ་གཟིགས་མོ་བ་དང་མ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལན་2024གི་ཨ་ནི་བརྙན་ཐུང་ཚར་དང་པོ་བྱས་འདུག་ར། ཨ་ནི་ཚང་མ་བདེ་པོ་ཡོད་ཤག་རེད། ད་དེ་རིང་གི་བརྙན་ཐུང་འདི་ང་དམིགས་སུ་བཀར་ནས་ང་ཚོ་བོད་པ་སྦག་སྦག་ཡོད་ཡིན་ཡོད་ར། ཨ་ནི་ཁོ་རང་ཚོ་ཆེད་དུ་ཨ་ནི་བརྙན་ཐུང་ཅིག་བཟོས་བསྡད་པ་ལས་སོ། ད་ཁ་སང་ཉེ་ཆར་ད་བདུན་ཕྲག་གཅིག་སྔོན་ལ་ར། ཨ་ནི་ང་མེག་ལོར་གང་ཞིག་གི་ད་པུ་ལི་སི་ཊེ་ཤན་ཡོད་ར། དེ་ནས་ང་ཁ་པར་སླེབས་སོང་། འདི་ལབ་སོང་། ཁྱེད་རང་གི་སྦག་སྦག་དེ་ལ་ཨ་ནི་ཉེས་ཆད་ཕོག་ཤག་ལབ་སོང་། ད་ཉེས་ཆད་ནང་ན་ད་རྒྱ་གར་ཚིག་དེ་མ་སོང་ནས་ཅ་ལན་འདི་འདུག་ཅ་ལན་ཕོག་ཤག་ལབ་སོང་ར། ཨ་ནི་གསར་པ་འདི་ང་ལ་ཝ་ཙབ་ནང་ལ་པར་བཏང་སོང་ར། ཉེས་ཆད་ཕོག་རྒྱུ་ཁོ་རང་གིས་འཛིན་འགྲོ་འདུག་འདི་ནང་ལོགས་ལ་ངེད་ཀྱི་མིང་བྱས། སྦག་སྦག་གི་ཨང་གྲངས་བྱས། ཨ་ནི་ཁ་བྱང་ནང་ཚང་མ་ཐེབས་ཤག་ར། ངས་ད་ན་ཁ་བྱང་འཛིན་འདི་གང་མཐོང་གི་རེད་དམ་རིང་སོ། ཨ་ནི་གསར་པ་དེ་ལ་ངས་སྐད་ཆ་དྲིས་པ། ང་ལ་ཉེས་ཆད་དེ་ག་ཅིག་ཕོག་ཡིན་པའི་སྐད་ཆ་དྲིས་དུས། ཨ་ནི་གསར་པ་དེ་གིས་ཁྱེད་རང་ད་ལྟ་དེ་རྡ་ཤོད་ནས་ཏིས་མར་འགྲོ་བ་ཡིན་ན། ཨ་ནི་ཛོ་ནལ་སྨན་ཁང་ནས་ཏིས་འགྲམ་དུ་རེད་ཤག་ར། གཡོན་ཕྱོགས་ལ་ཁྲིམས་ཁང་ཞིག་འདུག་འོ་དེར་འགྲོ་ན་ཧ་གོ་གི་ལབ་སོང་། ཨ་ནི་ཉི་མ་གཉིས་ཙམ་ལ་ང་མར་འགྲོ་ཡིན་པ་ཁྲིམས་ཁང་ལ། ཁྲིམས་ཁང་འགྲོ་དུས་ཨ་ནི་ཁོང་ཚོ་གི་ལས་ཁུངས་ནས་ཕའིལ་རེ་སྟོན་གྱི་འདུག་ཕའིལ་ནང་ལ་ངེད་ཀྱི་མིང་དང་ཚང་མ་ཐེབས་ཤག་ར། ཨ་ནི་ཉེས་ཆད་དེ་འདིར་བཞག་ར། ན་ནིང་ལོ་གི་ཕྱི་ཟླ་10པའི་གི་ཏ་རིག་6ལ་ང་ཉེས་ཆད་ཕོག་འདུག་ཨ་ནི་རྒྱུ་མཚན་འདི་སྦག་སྦག་ས་ཏིས་ནོར་འཁྱོག་ཅིག་ལ་ངེད་ཀྱིས་བཀག་ཡོད་ས་རེད། འོ་ཕྱིན་ཉེས་ཆད་ཕོག་སོང་ར། ཨ་ནི་ཡ་ཆེ་མ་ཆེ་ངེད་ཀྱི་ཉེས་ཆད་འདི་སྒོར་མོ་100ཞིག་འགྲོ་སོང་ར། ཁོང་ཚོ་གི་འཛིན་འདི་འདྲ་འགྲོ་ཞིག་འགྲིག་གི་འདུག་ད་བརྙན་ཐུང་བརྒྱུད་ལམ་འདི་ཐོག་ནས་ད་མིན་སོང་ང་སྐད་ཆ་ག་ལ་ཡ་ལ་ནམ་དེ། ད་ད་ལྟ་དུས་ཚོད་འདི་དྲ་རྒྱ་དང་འཕྲུལ་ཆས་ཀྱི་དུས་ཚོད་ཡོད་དུས། ད་སུ་ནམ་རྒྱུན་ལྡན་ནས་སོ་སོ་ཡར་མར་ག་དུས་འགྲོ་ནས་སོ་སོ་ཡོད་ར། ད་ཅིག་བྱུང་བ་ཡིན་ན་སྦག་སྦག་བཏང་དུས་ཡིག་ཆ་དང་འདི་ཚོ་ཏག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 ་ཡོད་གལ་ཆེན་པོ་རེད་ཤག་ཨ་ནི་མཉམ་དུ་ཞྭ་མོ་གྱོན་ཏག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 ་གྱོན་བྱས། ཨ་ནི་ས་ཆ་ག་པར་བཀག་ན་ཡིན་སོ་སོའི་བཀག་ས་ཏག་ཏག་ཏག་བཀག་ན་ཨ་ནི་རྙོག་དྲ་ཆེ་ཆེ་རེད་བསམ་གྱི་འདུག་ཡིན་ཡ། དེ་མེད་པ་ཡིན་ན་ཨ་ནི་ང་ནི་ཞིག་ཕལ་ཆེར་དེ་འཛིན་དེ་འདྲ་འགྲོ་ཞིག་སྤྲད་པ་ཁེལ་བསམ་གྱི་འདུག་ཡ། འཛིན་འདི་ཧོབ་ཏོ་ལ་འདི་དེ་ས་ད་ལྟ་དུས་ཚོད་ལ་ཧོབ་ཧོབ་ཏོ་ཕོག་འགྲོ་འདུག་ར། འོ་འདི་གིས་ནི་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཨོ་ཁེ། ད་ངེད་ཀྱི་རྗེས་མའི་བརྙན་ཐུང་ནང་རྣམ་པ་ལྷན་ཚོགས་ལ་ང་ག་རེ་སྟོན་ཡིན་ནམ་དེ། ཨ་ནི་ངེད་ཀྱི་ད་ལྟ་གྲོགས་པོ་རྒྱལ་མཚན་ཡོད་རེད། རྒྱལ་མཚན་གྱིས་ནི་རྣམ་པ་ལྷན་ཚོགས་ལ་ཁ་ལག་ཅིག་དམིགས་བསལ་ཞིག་བཟོས་རེད་ཤག་འོ་དེ་རྗེས་མའི་བརྙན་ཐུང་ནང་མཐོང་གི་རེད། ཁོ་གིས་ག་རེ་ག་རེ་བཟོས་ག་ནས་ད་བཟོས་ཡིན་མེད། ཨོ་ཁེ། ད་ར་ཡིན། ཚང་མ་ཅག་པོ་ཞུ་ན། བཱའི་བཱའི།